ང་ཚོ་རྡ་རམ་ས་ལ་ཐོག་མར་སླེབས་འགྲོ་དེ་ང་ཚོ་ལས་བྱེད་པ་ཚོ་ཚོགས་འདུ་ཚོགས་ནས་ཅིག་གི་ལས་བྱེད་ཅིག་གཞུང་འབྲེལ་གྱི་ཚོགས་འདུ་ཙམ་མ་ཡིན་པར་ཡང་ཅིག་ཟུར་དུ་བཞུགས་མོལ་ཚོགས་འདུ་ཚོགས་ནས་ཅིག་དགེ་དང་སྐྱོན་རོ་ག་རེ་ཡོད་པ་དེ་ཚོ་གྲས་ད་ཨ་ནི་བཤད་དགོས་རེད་ཟེར་ནས་དེ་འདྲའི་གི་ང་ཚོ་འབད་རྩོལ་བྱས་པ་རེད། བྱས་བྱས། ད། ཕྱི་ལོ་1956ལ་ང་རྒྱ་གར་ལ་འབྱོར། 57གྱི་ལོ་འགོ་དེ་ཕར་བོད་ལ་ཕར་ལོག་པ་རེད། ཨ་ནི། བོད་ལ་ཕར་སླེབས་པ་ད་ག་ཨ་ནི། ད་རྒྱ་མི་དཔོན་པོ་ཚོ་ཐུག་བྱས། ད་ང་ཚོ། ཡག་ས་དེ་ང་ཚོ་བཤད་ཀྱི་མེད་ད། དེ་ཡག་པོ་བྱུང་བའི་བྱུང་རབས་དེ་ཡིན་དེ་མི་གཞན་དག་བཤད་རུ་བཅུག་ང་ཚོ་འགན་ཡོད་མཁན་ཚོས་ཅིག་འཐུས་ཤོར་འགྲོ་ས་ག་རེ་ཡོད་པ། སྐྱོན་ཡོད་ས་ག་རེ་ཡོད་པ་ད་འདི་ང་ཚོ་གོ་བསྡུར་བྱ་དགོས་རེད། འདུག་སེ་བྱས་བྱས། རྒྱ་གར་ནས་ཕར་མནར་སྟོད་ལ་བརྒྱབ་ནས། རྒྱ་མི་དཔོན་པོ་ཐུག་ནས་སྐད་ཆ་དང་པོ་དེ། དེ་རེད། གྲོ་མོ། གྲོ་མོ་དེ་བཤད། དེ་ནས་རྒྱང་རྩེ་ལ་འབྱོར་རེད། སྐད་ཆ་དེ་གི་དེ་བཤད་བྱས། ད་ག་ད་ང་ཚོ་སྐྱོན་ཆ་དེ། ད་ང་རང་ཚོས་སེལ་དགོས་འདུག་ག་ད་སྐྱོན་ཆའི་སྐོར་དེ་བཤད་དགོས་རེད། ནམ་རྒྱུན་ཚོགས་འདུ་ཚོགས་དུས་ཡག་པའི་ཡག་རབས་བཤད་བསྡད་བསྡད་འདུག་ག་དེ་ཡག་གི་ཡག་རབས་དེ་བྲིས་བསྡད་ཡོད་རེད། མི་གཞན་དག་བསྟོད་ར་བཏང་བཅུག་ང་ཚོ་འགན་ཡོད་མཁན་ཚོས་འཐུས་ཤོར་འགྲོ་ས་ག་རེ་འདུག་ག་ད་འདི་ང་ཚོས་བཤད་དགོས་ཀྱི་བྱས་ནས་འབད་རྩོལ་བྱས་ཡིན། དེ་པཎྜི་ཏ་ནེ་རུས་དེ་དུས་ང་ཡང་དགོངས་འཆར་དེ་འདྲ་གནང་བ་རེད། ཇོ་ད་གང་ལྟར་དམངས་གཙོ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ཁོ་གཟི་བརྗིད་ཡོད་བསྡད་པ་ཅིག་ཡིན། ད་གལ་ཆེ་ཤོས། ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་འཛམ་གླིང་མི་མང་དུང་ཕྱུར་70ལ་བདག་བསྡད་པ་ཞིག་རེད། མི་མང་དུང་ཕྱུར་70དབང་བསྡད་ཞིག་རེད་མ་གཏོགས། ཅིག་རྒྱལ་པོ་ཡིན་ཟེར་ཡ་རོ། ཅིག་རྒྱལ་མོ་ཡིན་ཟེར་ཡ་རོ། ཅིག་ཆོས་ཕྱོགས་ཀྱི་བླ་མ་ཡིན་ཟེར་ཡ་རོ། དེ་འདྲའི་ལ་དབང་ཡོད་མ་རེད། ཨ་ནི་ལུང་པ་རེ་རེ་རེ་ཐོན་སྐྱེད་བདག་པོ་དེ་ལུང་པ་དེ་མི་མང་དེ་རེད། ད་ཨ་མི་རི་ཀར་ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཨ་མི་རི་ཀའི་ལུང་པ་དེ་ཨ་མི་རི་ཀའི་མི་མང་ས་ཡ་300ལྷག་ཙམ་ཡོད་རེད། དེའི་དེ་ལ་དབང་དེ་ཡོད་རེད་མ་གཏོགས། ཨ་རིའི་ཆབ་སྲིད་ཀྱི་ཤོག་ཁག་ད་གཙོ་ཆེར་ཅིག་རི་པབ་ལི་ཀན་དང་ཌི་མོ་ཀི་རེ་ཊིག་གཉིས་ཡོད་རེད། དེ་གཉིས་ལ་བདག་པ་མ་རེད་ད་ཟེར་འདུག་བཤད་བསྡད་ཀྱི་ཡོད། ཁོ་ལ་དེར་དེ་འདྲ་གི་ལུང་པ་ག་བ་ཡིན་ནའི། ལུང་པ་དེ་ལུང་པ་དེ་མི་མང་གི་དབང་དུ་ཡོད་རེད་མ་གཏོགས་མི་རེ་གཉིས་ལ་དབང་ཡོད་མ་རེད་ཟེར་ནས་བཤད་བསྡད་ཀྱི་ཡོད། ཟེར་ད་ང་ཚོ་